ཚེ་རིང་ང་གཉིས་ག་པར་ཡོད་རེད། The House on the Rock. ང་ཚོ་ཝི་སི་ཀོན་སིན་མེ་ཌི་སན་ལ་ཡོད་རེད་ར། ད་ཨེན་ཊྲན་སི་དེ་ཡ་ཡི་རྫིག་པོ་འདུག་ད་བི་ཌིའོ་རྒྱག་རྗེས་ད་བི་ཌིའོ་རྒྱག་ཡིན་ལ་ཚེ་རིང་། ལམ་ཁ་ཚང་མ་ལ་འདི་འདྲས་འདུག་ཕ་ལ་ཝར་པོཊ་འདི་འདྲས་ཆེན་པོ་བཟོས་ཤག་ར། འདུག་འཁྱམ་འཁྱམ་འགྲོ་བསྡད་བསྡད་ཡོད། ད་དེ་རིང་དངོས་གནས་འཁྱམ་ས་དེ་འདྲའི་སྟབས་ཞེ་པོ་རེད་ད། ཚེ་རིང་། དེ་ཤིང་ནགས་ཀྱི་ལ་ཨེ་འདྲ་འགྲོ་ས་བཟོས་ཤག་འདྲ་མི་འདྲ། ད་ཞེ་པོ་འགྲོ་ཡས་འདུག་ལ་གོམ་པ་ཞེ་པོ་རྒྱག་ཡས་འདུག་ལ་ཟེར་ར། ཨ་ནི། འདྲ་མི་འདྲ་འདུག་སྟེ། སི་ཡམ་འགྲོ་ཡ། ད། ཨེན་ཊིག་འདུག་ད་ཨེན་ཊིག་འདྲ་མི་འདྲ་དེ། སྔོན་མ་མིག་དེ། དེ། བུག་ཤེལ་ཕ་ཡ་ཡུ་ཨེན་ཊིག། ཝའོ། ཨ་ཅག་སྒེའུ་ཁུང་འདི་དེ་ད་ལྟ་སྔོན་མ་ཡོད་བ། ཨེ་འདྲ་ཡོད་བ། ང་ཚོ་བོད་པའི་གི་སྒེའུ་ཁུང་བརྐོས་རྒྱག་རྒྱུ་འདྲ་བོ་དེ་འདྲ་འདུག་ཨ། ཨེ་འདྲ་འདྲ་བོ་ཡ། སྙིང་རྗེ་རི་མོ་ད་ད། དེ་སྒེའུ་ཁུང་། དཔེ་སྙིང་རྗེ་བོ་བཟོས་ཤག་ཨ་མ་འདི་ད་འགྲེམས་སྟོན་འདྲ་བོ་ཆེན་པོ་ཞེ་པོ་འདུག་འདི་ནང་ལ་ར། འདི་སྒེའུ་ཁུང་འདི་ང་དཔེ་སྣང་བ་འགྲོ་ས་ད་ཚེ་རིང་། འདི་བརྐོས་རྒྱག་རྒྱུ་འདྲ་བོ་འདི། འདི་ལུང་པ་ག་བ་ལ་དཔེ་བལྟས་ནས་བཟོས་ཡིན་ན་འདི། ངས་འདུག་སྟ་ར་ཁ་ཆེ་ལུང་པ་དང་ཨེ་འདྲ་ལ་དཔེ་བལྟས་ནས་བཟོས་ཡིན་ས་རེད། རྒྱ་ནག་དང་ཁ་ཆེ་ལུང་པ་དང་དེ་འདྲ་ལ་བལྟས་ནས་བཟོས་ཡིན་ས་རེད། ཨེན་ཊིག་རེད། ཨེན་ཊིག་ཨེན་ཊིག་ཤག་རེད། ཨེན་ཊིག་ཤག་རེད་དེ་ནི་ཡ་དེ། འདྲ་མི་འདྲ་འདུག་ད། Oh my God, འདྲ་མི་འདྲ་འདུག་རྟ་འདྲ་བོ་དེ་འདྲ་ཤག་གནམ་གང་ལ། ལྟད་མོ་ཡ་ཡི་ཆེན་པོ་འདུག་ད། ཨེ་འདྲ་འདྲ། སྙིང་རྗེ། སྒེའུ་ཁུང་འདི་ང་དཔེ་སེམས་པ་ཤོར་སོང་། སྒེའུ་ཁུང་འདི་ང་དཔེ་སེམས་པ་ཤོར་སོང་། ཏཱཇ་མཧལ་ལ་འགྲོ་ན། སང་གི་མར་མར་ལབ་ར། མར་བལ་རྡོ་མར་བལ་ལ་དེ་འདྲ་བཟོས་འདུག་དེ་འདྲ་བོ་ཤིང་ལ་བཟོས་ཤག་དེ། ཕལ་ཆེར་དེ་འདྲ་ལ་ཀོ་པི་བལྟས་ནས་བཟོས་ཡིན་ས་རེད། ཡིན་མདོག་ཁ་པོ་དཔེ་བཟོས་ཤག་ཨེ་འདྲ་སྙིང་རྗེ་པོ་བཟོས་ཤག་ར་ཨ་མ། འདི་ནང་ལ་ཉལ་བསྡད་ན་འགྲིག་ས་རེད། འདི་སྒང་ལ། ཨེ་འདྲས་ཕྱི་ལ་འདི་སྒང་ལ་ཉལ་བསྡད་ན་སྐྱིད་པོ་ཞེ་པོ་ས་རེད། ན་ཉོ་ཉོ་འདྲ་བོ་བྱས་ཏིས་ཌཱག་འདྲ་བོ་བྱས་སྐྱིད་པོ་ཞེ་པོ་གཉིད་ཞེ་པོ་ཁུག་ས་རེད་ད། དངོས་གནས། བེས་མེན་ཊི་ང་རང་ཚོ་ནང་བེས་མེན་ཊི་ཨེ་འདྲ་བཟོས་ཤག་གོ་ཟེར། དེ། སྔོན་མ་སྔོན་མ་གི། ཨོ་ཝའོ་དེ་མི་མེ་ཡོད་མ་རེད་ད། ཁོ་རང་ཁོར་འཁོར་འདུག་དེ། དོང་འདྲེ་ཁང་པ་འགྲོ། དེ་དངོས་གནས་སྙིང་རྗེ་པོ་འདུག་ད། ཚང་མ་ལས་ཀ་བྱེད་ཀྱི་འདུག་སྙིང་རྗེ་དྲགས་ཤག་ང་ཚོ་སྟོན་པ་ཡི་ཞག་འདུག་སྟེ། ཨེ་འདྲའི་སྙིང་རྗེ་པོ་བཟོས་ཤག་ཨ་མ། ཁང་པ་ནག་ཁུང་འདྲ་བོ་ཞིག་ལ་ཨེ་འདྲའི་སྙིང་རྗེ་པོ་བཟོས་ཤག་དེ་ནི་ཡང་སྐས་འཛེག་འདྲ་བོ་འགྲོ་ས་ཆུང་ཆུང་ཞིག་འདུག་ད་ཚེ་རིང་། ད། ད་ཁོས་གི་འདི། ས་བཀྲ་དེ་དེ་འདྲའི་འདྲ་བོ་ཞིག་བཟོས་ཡིན་ས་རེད། ཀོན་ཊི་ནིའུ་ས་དེ། དེ་སྒོ་ཨེན་ཊིག་ཅིག་ཁྱེར་སླེབས་འདུག་ཨ་དེ། དེ་སྒོ་དེ་ད་ག་རེ་ལུང་པ་གི་སྒོ་འདྲ་བོ་འདུག་དེ་ད་ད། ཡ་སྒོ་དེ་གཅིག་ཕྱིས། Oh my God. མ་རེད་སྒོ་དེ་འདྲ་ཡོད་ཨ། ད་ང་ཚོ་རྒྱ་གར་དང་འདི་ནས་ཡོང་རྒྱུ་ར་སྒོ་དེ་སི་ཊའིལ་ཤེས་རེད་ལ་ཡིན་པ་ཨང་གུ་ག་རེ་དེ། དེ། སྙིང་རྗེ་ལ་སྒོ་དེ། སྒོ་སྙིང་རྗེ་ལ་དེ་སྒོ་ཨེན་ཊིག་ཨེན་ཊིག་རེད། དེ། ཨེ་འདྲ་བཟོས་ཤག་ད། དེ། ཨོ་སྙིང་རྗེ་ལ། ཁོས་ཧ། དེ་སི་ད། སྙིང་རྗེ། མི་དེ་ཅ་ལག་འདྲ་མི་འདྲ་རྒྱ་སྔོན་ཆོག་ནི་མང་ང་ཁྱི་ལེ་ཤི། འདི་ཝིས་ཀོན་སིན་ལུང་པ་གི་འདི་གར་ཅིག་འདྲ་བོ་མི་འདུག་ད་འདི་ང་ཚོ་རྒྱ་ནག་ལུང་པ་ཅིག་ལ་འདི་གནས་སྐོར་འདི་འགྲོ་གི་ཡོད་འདྲ་བོ་འདུག་ཨ་ཡོ། དེ་རྨ་བྱ་སྙིང་རྗེ་བོ་ཅིག་དེ། Oh my God. རྨ་བྱ་སྙིང་རྗེ་ལ། ད་འདི་ནི་མ་ཞེ་པོ་འགྲོ་ཡི་འདུག་དེ་གཟིགས་ད། ཧ་མ་འགྲོ་ཡི་འདུག་བི་ཌིའོ་འདི་འདྲའི་ཌི་ཊེལ་རྒྱག་དགོས་བྱུང་ན་ད་ཞེ་པོ་ཆགས་ས་རེད་ད། དྲ་འབུ་ནང་ལ་ལྟ་ད། ཨ་མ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 ། དེབ་བཞག་ས་ཨེ་འདྲ་བཟོ་བཞག་ད་དེ། དེ། ཞེ་པོ་བཟོས་བཞག་ད། ཝའོ། བེད། སྟོང་པ་འདུག་དེ། ངས་ལ་ས་ཁོ་གི་མང་པོ་རྒྱ་སྔོན་འཇུག་གི་ཌེ་ཀོ་རེ་ཤན་འདྲ་བོ་མང་པོ་བཞག་བཞག་འདི་ན། སྔས་མ་མི་གི་ཐབ་ཚང་། ཐབ་ཚང་ཡོད་པ། ཅ་ལག་སྔས་མ་མི་གི་ཐབ་ཚང་ཡོད་རེད་པ། གློག་ཡོང་གི་མིན་ཏེ། ཡོང་གི་མིན་ཏེ། ངའི་མི་དེ་གི་ར། ཁོ་རྒྱ་ནག་ལུང་པ་ལ་རྒྱུན་རིང་པོ་བསྡད་རྒྱུ་ཡིན་ཟེར། རྒྱ་ནག་ནི། རྒྱ་ནག་གི་སྔས་མ་གི་ལུང་པ་དེ་ཚོ་ཨེ་འདྲས་འདྲ་བོ་འདུག་བ། ཨེ་འདྲས་འདྲ་བོ། དེ། རྒྱ་མི་གི་ལྟད་མོ་ཅོ་དེ་མིང་ག་རེ། རྒྱ་མི་གི་ལྟད་མོ་ཅོ་ག་རེ་ཚེ་རིང་། དཔའ་བོ་དེ་འདྲའི་མང་པོ་ཡོད་རྒྱུ་ཙང་ག་རེ་ཟ་དེ་མིང་ལ། དཔའ་བོ་108ཀྱི་ལྟད་མོ་ལྟ་དུས་ཙམ་མ་རེད་བ། དཔའ་བོ་108 ལྟད་མོ་དེ་ནང་ལ་སིན་ཨེ་འདྲ་འདྲ་བོ་རྐྱང་རྐྱང་རེད་དོ། བིའུ་ཨེ་འདྲ་འདྲ་བོ་རྐྱང་རྐྱང་། ཨོ་དེ་འདྲ་འདྲ་བོ་རེད། དངོས་གནས་དཔའ་བོ་108ཀྱི་མི་དེ་ག་མི་དེ་སྔས་མ་རྒྱ་ནག་ལ་མང་པོ་བསྡད་ཡིན་ཟེར། འདི་ག་ཅིག་ཀོ་པི་ཚང་མ་ལྟ་ཤི། ཨེ་ཤན་སི་ཊའིལ་རེད་ཤག་ཨེ་ཤན་རྒྱ་མི་གི་སི་ཊའིལ་རེད་ཤག་སི་ད་དེ་ཟམ་པ་འདྲ་བོ་བཟོས་འདུག་འདི་ཕྱི་ནས་འགྲོ་ཡི་རེད་ཤག་དེ་ནས་ཨེ་འདྲས་འགྲོ་ཡི་རེད་ཤག་དེ་ཨེ་འདྲས་འགྲོ་ཡི་རེད་ཤག་མི་དེ་ཚོ་ས་བཀྲ་འདྲ་བོ་ལེན་ནས་ལྟ་ནས་འགྲོ་གི་འདུག་ར། ས་བཀྲ་ལེན་མེད། ང་ཚོ་ནི་ད་འདུག་ཕྱིན་འགྲོ་ཡི་ཇོ། ཀོན་ཊི་ནིའུ་ལ་ས་དེ་འགྲོ་ཡི་ཇོ། དེ་ལ་རི་མོ་ཨེ་འདྲས་བཟོས་ཤག་ར། གུ་རུ་རིན་པོ་ཆེ་གི་བྲག་ཕུག་རེད་ད། དེ། ཨེ་འདྲ་སྙིང་རྗེ་བཟོ་ད། ང་དེ་ཤིང་འདི་ད་དཔེ་ནག་འགྲོ་སི། ཤིང་ནག་འགྲོ་གི་ད། འདྲ་མི་འདྲ་འདུག་འདྲ་མི་འདྲ་འདུག་སྙིང་རྗེ་ཞུ་སོ་ཤི། ཏིང་ཏིང་སྙིང་པོ་པུ་ར་ཅིན་མ་ཏག་དེ། ཁང་པ་གང་ས་རྡོ་རེད་ད། རྡོ་ནང་འགྲོ་གི་ད་དེ། House on the Rock ལ་ར། དེ་འདྲ་བཟོས་ཤི་དེ། ད་ཆ་གོག་ལས་ཅོ་ང་ཚོ། སྔས་མ་ང་ཚོ་ཨོ་སྙིང་རྗེ་ལ། Wow, so cozy. ང་འདི་འདྲ་དཔེ་དགའ་གི་འདུག Oh my God. ཚེ་རིང་ང་ཚོ་བེས་མེན་ཊི་འདི་འདྲ་བཟོས་ཤག་ཨ་ཧ་སྙིང་རྗེ་ལ། དེ། ཨེ་འདྲ་ལ་དཔེ་དགའ་གི་འདུག་ང་། ང་ཚོ་གར་ས་དེ་ནི་ཡ་ཧ་ད། ང་ཚོ་ད་ལྟ། ཧ་ད་ངས་ཅིག་བསྟན་ས་ནང་འདྲ་བོ་དེ། ང་ཚོ་བོད་ཀྱི་ས་ཆ་སྔས་མ་སྔས་མ་ལ་དྭགས་ནས་ཡ། ཨབ་གྷ་ནི་སི་ཐན་བར་དུ་འདུག་ཨ། ཨ་ནི་ད་ཏག་ཤི་ལ་ལབ་ཀྱི་འདུག་ཨ། ལ་ཡ་ད་ཏག་ཤི་ལ། ད་ང་རྒྱལ་རབས་འདྲ་བོ་ཆུང་ཆུང་ཞིག་བཤད་ག་འགྲོ་བྱས་ཅག་རྒྱལ་རབས་མཁས་པོ་ཏན་ཏན་མེད་ད། ཡིན་ནའི། ཏག་ཤི་ལ་བར་དུ་དེ་ནི་ཡ་ཏག་ཤི་ལ་ལབ་ཀྱི་འདུག་ཨ། ཏག་སི་ལ་ལབ་ཀྱི་འདུག་ཨ། དེ་བ་ཅན་ད་ཏག་ཤི་ལ་འདྲ་བོ་ར་རྒྱ་གར་གྱི། དེ་ལ་ཨ་ནི་འོ་དེ་འདྲ་འདུག་ཨ། ག་ལབ་དགོས་རེད། དེ་ནི་ཡ་ཚང་མ་འདིར། རེད། ཨ་ལེ། དེ་སྐུ་ད། ཨ་ནི་སྐར་མ་གཅིག་གོ། ད་ང་སྒྲུང་འདི་བཤད་ལྷག་སོང་། ག་འདྲ་རེད་ཚེ་རིང་གི། ཨ་ལེ་འདི་མ་འདི་ཡིན་ནི་ནེམ་ནི་མེ་བཏང་ཡིན་འདི་ར་ཕུག་གེ་ཆེ་ལ། Oh my God. ཡ་ཡུལ་ཆེན་པོ་ད། ཆུང་ཆུང་མཐོང་མྱོང་རོ། ཆེན་པོ་ཞེ་པོ་ཤག་ད་འདི་ད། དེ། ཁུ་མུ་ལར་ས་འདི་ལ་ཁུ་མུ་བོད་སྐད་ཐོག་ནས་ར། མེ་དེ་ཕུ་གེ་རོ། འདི་ནེམ་ནི་འདི་ཕྱིན་འདི་ཀོ་བ་ཁ་ཅིག་ཟུག་ར་འདི་འདི་ཕྱིན་ནི། དེ་ངས་ད་གི་སྒྲུང་འདི་ཀོན་ཊི་ནིའུ་བྱེད་དགོས་ར། ཏག་ཤི་ལ་ལ་ཡི་དེ་ཁང་པ་དེ་ནི་ཡ་དྲ་འབུ་ནི་ཡ་ཨ་ནི་ཁང་པ་ནང་ལོགས་ལ་མེ་བཏང་ས་དེ་ཚོ་ད་ལྟ་ཧུན་ས་ལ་ས་ལུང་པ་ཅིག་འདུག་ཨ། ཧུན་ས་ལ་ས་ལུང་པ་དེ་ལ་དེ་འདྲའི་དྲ་འབུ་ནང་ལ་ཆ་ཚང་འདུག་ཨ། བོད་པའི་གི་རྒྱལ་ཁང་ཅིག་འདུག་ཨ། དེ་ལ་ད་ང་ཚོ་དེ་བ་སླེབས་ཀྱི་མ་རེད་མ་གཏོགས་ར། དེ་ནང་ལ་ཨེ་འདྲ་འདུག་ཌྲེ་གོན་རེད་ཤག་ར་བ་དེ། ཌྲེ་གོན་བྱས། ཨ་ནི་ཁ་ང་ཅིག་བཞག་ཤག་དེ། ཁ་ང་ཅིག་བཞག་འདུག་ཁ་ང་ཅིག་བཞག་འདུག་ཁ་ང་དེ་གློག་གི་སྡུག་བསྔལ་ཡོད་པ་བཟོས་འདུག་ར། དེ་ཚང་མ་མིའུ་ཟིག་གི་འདིར་ཤག་ཨིན་སི་ཊུ་མེན་ཊི་ལབ་ཀྱི་རེད་བ། དེ་འདྲའི་འདྲ་བོ་རྐྱང་རྐྱང་རེད་ཤག་དེ་ནང་ལོགས་ཚང་མ་ད་ཡག་པོ་མཐོང་གི་མི་འདུག་ཡ། དེ་རིང་འདི་མིའུ་ཟིག་དེ་ཚོ་ལས་ཀ་བྱེད་ཀྱི་མི་འདུག་མ་གཏོགས། དེ་པེ་ནོ་འདུག་ཆེན་པོ་ཆེ་འདུག་བ། ཌྲེ་གོན་ཆེ་ནི་དེ་འདྲ་ཆེན་པོ་ཅིག་ཤག་ཞུ་བཟོས་འདུག་ད། Oh my God. ཞུ་བཟོས་ཤག་ངའི་སྒྲུང་འདི་ཡང་ངའི་སྒྲུང་འདི་ཀོན་ཊི་ནིའུ་བྱེད་དགོས་ར། འོ་འདི་སྒྲུང་ལ་ན་འོ་འདི་འདྲས་ད་མང་པོ་གི་ད་མཐོང་ཡོད་རེད། ལྟ་གི་ཡོད་རེད། ད་ཡང་ང་རང་གི་ཧ་གོ་བ་འདི་ཡང་ད་ག་སེ་ང་རང་བརྙན་ཐུང་ནང་ལ་བཤད་སྙིང་བྲོ་སོང་ར། ད་ཧུན་ས་ལ་ས་འདི་ནི་ཡ་ལུང་པ་འདི་ནི་ཡ་ད་ང་ཚོ་བོད་སྐད་ཀྱི་བོད་པ་གི་སྐད་རང་རྒྱག་གི་འདུག་བ། ད་ང་ཚོ་གི་དེ་དཔེ་ཆ་ཀློག་གི་རེད། དེ་ཡང་ལག་འདྲ་བོ་བྱས་ཅག་བྱས་ཙང་འོ་དེ་ཚོ་ས་ཆ་དེ་ཚོ་ལ་ད་ལྟ་ཡི་བོད་པའི་གི་ནི་ཤན་ལབ་དགོས་རེད། ག་ལབ་དགོས་རེད། བོད་པ་བསྡད་ཡོད་པ་གི་ག་ལབ་དགོས་རེད། པུ་རུབ་དེ་ཚོ་ད་འདུག་བ། ཆ་ཚང་འདུག་བ། རྒན་གོག་རྒན་གོག་དེ་ཚོ་གི་བོད་སྐད་རང་རྒྱག་གི་འདུག་ཡིན་ནའི་བོད་སྐད་ཡང་ད་ང་ཚོ་ལ་དྭགས་ཀྱི་སི་ཊའིལ་བྱོས་ར་བ། རྒྱག་སྟངས་བྱོས་བ་ཐང་ཐང་ཐང་དེ་འདྲས་རྒྱག་གི་འདུག་བ། དེ་འདྲས་བརྙན་ཐུང་གཟིགས་ད་གཟིགས་ཀྱི་ཡོད་ཀྱི་རེད། ཁྱེད་རང་ཚོ་ཡང་དེ་འདྲས་མཚམས་མཚམས་ཡང་གཟིགས་ད་ར་བ། དཔེ་ཡག་པོ་འདུག་ང་རང་ཚོ་བོད་པ་གི་རྒྱལ་ཁང་བྱས་འདུག་ཕ་གི་ལ་ར་བ། ང་ད་ག་སྒྲུང་འདི་བཤད་ཤོག་ད་ལྟ་དེ་ཨེན་ཊིག་འདྲ་བོ་མང་པོ་མཐོང་ར་བ། ང་རང་ཨེ་འདྲས་ལྟ་ཡས་དགའ་བོ་ཡོད། ཨེ་འདྲས་བརྙན་ཐུང་དེ་འདྲས་རིགས་ལྟ་ཡས་དཔེ་དགའ་བོ་ཡོད་བ། Oh my god. ད་འདི་ཡང་ཡེ་ཤུ་པ་ལ་རེད་འདུག་ད། དེ་ང་རང་ཚོ་སྟོན་པ་གི་མགོ་ལ་ཨེ་འདྲས་བཟོས་བཞག་འདུག་ཌེ་ཀོ་རེ་ཤན་ཨེ་འདྲས་བཟོས་བཞག་འདུག་དེ་ལ་ད་དྲི་མ་ཞིམ་པོ་ཅིག་ཁ་གི་འདུག་ག་རེ་འདྲ་ཅིག་དེ་བྲག་ཕུག་ནང་ལ་བསྡད་ས་བཟོས་བཞག་འདུག་དེ་ཨེ་འདྲས་བསྡད་ས་སྙིང་རྗེ་བོ་བཟོས་བཞག་འདུག་ར། ཝའོ། མེ་བཏང་བཞག་འདུག་ཡ། དེ་ནི་ཕར་འགྲོ་ས་མི་འདུག་བྲག་ཕུག་ནང་ལ། འགྲོ་ས་མི་འདུག་འགྲོ་ས་མི་འདུག་རེད། ཧ་གོ་མེད་དེ། རྒྱ་མི་གི་ཌོལ་ཡོད་པ་དེ། དེ། དུ་བ། དེ། དེ། ལ་ནི་གཞས་བཏང་གི་འདུག་འོ་ནི་འདྲ་རེད་ཤག་ངས་ད་ག་སེ་བརྙན་ཐུང་ཅིག་བཟོས་ཡིན་པ་དེ་རིང་། ང་དང་པོ་གེ་ཊི་ནས་མར་ནས་ཡར་འཛུལ་ཡོང་དུས་བརྙན་ཐུང་བཟོས་མེད་ར་བ། ཨ་ནི་ཚེ་རིང་གིས་བརྙན་ཐུང་བཟོས་ལབ་སོང་བ། ཨ་ནི་ང་བཟོས་ཡིན། སྒོ་དེ་ཚོ་ད་གིན་བསྟན་ཡས་བྱས་ཤག་མར་འགྲོ་དུས་ཙམ་པ་ལཱསི་ལ་ངེད་ཀྱི་སྒོ་ཐོན་ས་ཨེན་ཊྲེན་སི་དེ་ཚོ་ག་འདྲ་ཡོད་མེད་ངས་བསྟན་དགོས་ཨ། ལྟད་མོ་ཆེན་པོ་འདྲ་བོ་ཞིག་འདུག་ད་ཡང་མཚམས་མཚམས་ཨེ་འདྲ་མཐོང་ན་ལྟད་མོ་ཆེན་པོ་འདུག་ཨ་ཡ། སི་ད། ཨ་མ་ལོ། ཨེ་འདྲ་བཟོས་ཤག་དེ། མེན་པཱར་ཊི་ང་དེ་ཤིང་བརྐོས་རྒྱག་ནས་ནང་ལོགས་ལ་གློག་ཡོད་ཡོད་དེ་སྙིང་རྗེ་པོ་དཔེ་འདུག་ར། སི་ད། དེ། ཡང་ཁྱེད་རང་ཚོ་བརྙན་ཐུང་འདི་མཉེས་པོ་ཡོང་བའི་གི་རེ་བ་ཡོད་ད་ཡང་། ཨེ་འདྲ་མཐོང་ཡས་འདུག་ད། མེ་ཌི་སིན་ཞུ་མཁན་ད་ཕལ་ཆེར་ཕལ་ཆེར་སླེབས་ཚར་ཡོད་རེད། ང་ཁ་སང་སྔས་མ་ནས་བཅད་འགྲོ་གི་མེད། ཁ་ཆེ་ན་ན། དེ་གོམ་པ་རྒྱག་ཡས་མང་པོ་འདུག་ལ་ར་བ། གོམ་པ་རྒྱག་ནས་འགྲོ་ཡས་མང་པོ་འདུག་ར་བ། ཨ་ནི་འདི་འཁོར་ལོ་ད་ཁྲིད་ཡས་ལ་དཀའ་ལས་ཤག་ཁ་ཆེ་འདི་ཨེ་འདྲ་འདུག་དེ་ཀར་པེཊ་བཏིང་འདུག་དེ། འདི་གང་ཚ་ཀར་པེཊ་རེད་ཤག་ཨ་ནི་ཀར་པེཊ་ལ་ང་འཁོར་ལོ་ཁྲིད་ནས་འགྲོ་ཡས་ཏིས་དཀའ་ལས་ཡོད་ར། བྱས་ཙང་ངས་ཀྱི་འདི་སྔས་ལ་སྐད་ཆ་དེ་ཚོ་པུ་ར་གོ་རེད་ར། དེ་བཞིན་ནི་ང་བཅད་ཡོང་མེད་ནི། དེ་ཡང་དེ་འདུག་བ། རྒྱ་མོ་ཅིག་ད་འདི་རྒྱ་མོ་རེད་མི་འདུག་ད་འདི་དཀོན་མཆོག་ག་རེ་འདྲ་ཅིག་ཡིན་ན། དེ་རྒྱ་མི་གི་ད་རེད་ར་བ། ཉབ་ཅི་ལབ་ཀྱི་རེད་བ། ང་ཚོ་གི་ཤེལ་གྱི་ཁ་ཕྱོགས་དེ་ཚོ་པུ་ར་ཤེལ་ལ་ཨ་ནི་འདི་བཟོས་སྐྱོར་ཤག་ཝའོ། ཞུ་བཟོས་འདུག་ད། ཞུ་བཟོས་ཏེ་བུག་ཤེལ་སི་ད། ས་ཆ་སྟོང་པ་བཅད་བཞག་མི་འདུག་སང་སང་སིང་སིང་ཌེ་ཀོ་རེ་ཤན་འདི་བཟོས་ཤག་ཝའོ། འདི་ཡ་རྒྱ་མི་གི་ཨལ་མ་རི་རེད། ད་ལྟ་ཤེལ་ཞིག་འདུག་ཨ་ཕ་གི། འདི་རྒྱ་མི་གི་ཨལ་མ་རི་རེད་དེ། རྒྱ་གི་ཨལ་མ་རི་རེད། འདི་དབྱིན་ཇི་གི་ཨལ་མ་རི་མ་རེད་དེ། འདི་རྒྱ་ནག་གི་རྟགས་འདི་ཚོ་འདུག་ཨ། དེ་སྒོར་སྒོར་ཞིག་འདུག་ཨ། འདི་ཚོ་རྒྱ་མི་གི་རྟགས་རེད། ད་ལྟ་དེང་སང་ང་ཚོ་ཕྱུ་པ་དང་འོག་འཇུག་དང་འདི་ཚོ་སྒང་ལ་ཨ་ནི་ཨེ་འདྲ་རྟགས་འདི་ཚོ་ཡོད་རྒྱུ་འདི་ཚོ་མ་གོན་ལབ་ཀྱི་འདུག་བ། ང་ཚོ་མང་ཆེ་ཧ་མ་གོ། ང་ཚོ་ཉོས། ང་ཚོ་ཉོ་དུས་ཅི་ཧ་གོ་ཡོད་མ་རེད་དང་པོ། འདི་ཚོ་རྒྱ་མི་གི་སེམ་པལ་རེད་ལབ་ཀྱི་འདུག་བ། ཆུ་བོ་རིང་འདི་ཆེན་པོ་ཞིག་འདུག་ད་རྩམ་པ་འཐག་དེ་ཡོང་དགོས་འདུག་ལས་ཡོད་ཅོ། འདི་སུ་བར་དེ་ལ་རྒྱུ་ལབ་རེད། ང་ཚོ་བོད་ལ། བོད་པ་གི་མེ་མདའ་འདི་སུ་གོ་རེད། སུ་གོ་རེད། ང་ཚོ་ཕ་ཡུལ་ཡིན་ན། དབྱིན་ཇི་ག་ཅི་ར། འདི་ན་རྫས་བླུགས་ཨ་ནི་ལྕགས་འདི། ཨ་ཆེ་ས་རྫས་འདི་བླུགས་ཅི་གོ་རེད་མ་གཏོགས་མ་ད་དབྱིན་ཇི་གི་བཟོ་བཅོས་ཡིན་གྱི་རེད་མེ་མདའ། ང་ཚོ་བོད་པ་གི་སུ་གོ་རེད་དེ། ཨ་ལས། དེ། ཟངས་ཆེན་མོ་དེ་འདྲ་འདུག་ཆུ་བསྐོལ་ས། ཟངས་ཆེན་པོ་ཟངས། དེ་སྙིང་རྗེ་ག་འདྲ་འདུག་ཊེ་བལ་དེ། ཊེ་བལ་དེ། ཊེ་བལ་དེ་ག་འདྲ་སྙིང་རྗེ་བཟོས་ཤག་དེ་ཆུ་འཁོར་དེ་ཕྱི་ལོགས་མཐོང་ད། འདི་ད། འདི་ནང་ལ་རྫས་བླུགས་ཡ། འདི་སྡེ་ཚན་འདི་པུ་ར་འདི་བམ་འདྲ་བོ་ར་ཕ་གི་དེ། མ་རེད་བམ་མ་རེད། འདི་ནང་རྫས་བླུགས་ས་རེད། ཨ་ལེ་མེ་མདའ་གི་རྫས་བླུགས་ས། རྫས་བླུགས་དུས་ནས་ཤ་ར་ཨ་ནི། ཨ་མ་སྙིང་རྗེ་ལ་པིས་ཊལ་ཆུང་ཆུང་དེ་ཚོ་དེ་ད་ད། ཨོ་ཝའོ་རྫུན་མ་འདྲ་འདྲ་བོ་ད་དེ་མི་སེ་གོར་ད་ད་དེ་འདྲ་ཅིག་ཡོད་པས། ཤེ་ན་ལ། Oh my god, oh my god. འདི་ནང་ལ་མེ་ལྕགས་རིལ་རིལ་དེ་བླུགས་རྫས་བླུགས་བརྡུངས་ན་ཨ་ནི་སེ་གོར་རེད། ཞེ་ན་ཚ་ལ་ར་ལག་ཆ་ལ་ཡི་ཞེ་ན་ཚ་བོ་ད། ད་ངེ་མ། ཨེ་འདྲས་མེད་ན་ད་དེང་སང་ཡང་དེ་འདྲས་ད་མང་པོ་ཉར་གི་འདུག་ཨ་མི་གི། ད་དེ་ད་འཇོག་ཚར་ཤོད་དེ་གི་འདི་ག་རེ་ཡིན་ན་མེ་མདའ་འདི། ད་དེ་གཅིག་ཡིན་ས་རེད་གཅིག་ཝའོ་ཅ་ལག་འདྲ་མི་འདྲ་འདུག་ད་ཨེན་ཊིག། ད་འདི་ཕ་སོ་ཡིན་ས་རེད་ད། ཡིན་སྲིད་པ་རེད། ཨོ་རེད་ཤག་ཕ་སོ་རེད་ཤག་ཕ་སོ་ཡིན་ས་རེད། སེ་ཀ་འདྲ་བོ་ཁེ་དེ་ད། འདི་འདྲ་མི་འདུག་ཅི་ཅི་ཅི་དེ། འདི་མཐོང་སོང་ད་གི་འདི་ལས་ཆུང་བ་འདི་ད། ཕ་གི་དེ་སྙིང་རྗེ་པོ་ཞིག་འདུག་དེ་རྒྱ་གླིང་གི་འདི་ག་རེ་དུང་བཏང་ཡས་འདི་འདྲ་འདྲ་བོ་མེད་ད་ཞིག་འདུག་ཨ་རེད། ད་འདི་གཏོར་རེད། ད་འདི་ནི་མ་གཅིག་ལ་ད་འདི་ནི་མ་རྦད་དེ་དབྱིན་ཇི་འདྲ་བོ་རེད་ཤག་མང་ཆེ་ད་ཁོ་རང་དབྱིན་ཇི་རང་ཤག་ད་གི་ཕ་གི་དེ་མང་ཆེ་ཨེ་ཤི་ཡན་གི་སི་ཊལ་རེད་ཤག་དེ། སྙིང་རྗེ་པོ་འདུག་ཁང་པ་ཆུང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 ་ང་དཔེ་དགའ་གི་འདུག་དེ་འདི་གར་ཤོག་ད་འདི་ཁྲེ་ལ་འདྲ་བོ་འདུག་ར། ད་ག་རི་འདྲ་བོ་འདུག་མི་གི་དྲུད་ནས་འགྲོ་ཡ་དེ་རེད་ཕ་གི། མི་གི་དྲུད་ནས། མི་གི་དྲུད་ནས་འགྲོ་ཡ་དེ་རེད། ཁྱེད་རང་ཕ་རྒྱབ་བསྟན་བསྡད་ད། ཀ་ལ་ཀ་ཏ་གི་རིག་ཤ་ཡོད་བ། ཡ། འདི་འདྲ་བོ་ཡ། མི་ཤུགས་ཆེན་པོ་ཞུ་དགོས་ས་རེད་བ་འདི་དྲུད་ཡ་ལ་ད། ཝའོ། ཡང་མེད་ན་རྟ་ལ་བསྒྲིགས་ནས་བཟོ་གི་ཡོད་ན་གང་ཞིག་ཅིག་རེད། སྙིང་རྗེ་ལ་ཁང་པ་ཆུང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 ་དེ། ཡ། ཡ། ཝའོ། ཞུ་སོ་ཤི། ཞུ་སོ་ཤི། མི་དེ། དཀོན་མཆོག་གསུམ་གཟིགས་དང་། Oh my God དེ། དངོས་གནས་འདི་ལ་ཞུ་ཞིག་ཟེར་འདུག་ད། ཁང་པ་འདྲ་བོ། ད་དེ། བཙོན་པ། བཙོན་པ་ཅིག་བཞག་ས་བསྡད་ས་འདྲ་བོ་ཡིན་ས་རེད་དེ། བཙོན་པ་ཅིག་བསྡད་ས་འདྲ་བོ་རེད་ཤག་དེ། འདི་བཙོན་པ་བསྡད་ས་འདྲ་བོ་རེད་ཤག་ཨ་ལེ་འོ་རེད། ཨ་ལེ་བཙོན་པ་ལབ་ན་པུ་ལིས་བསྡད་ས་འདྲ་བོ་ཅིག་བྱས། འདི་པུ་ལིས་མི་བསྡད་ས་ཅོ་ར་ཨོ་ཕི་སར་བསྡད་ས་བྱས། ད་བཙོན་པ་ཅིག་བཙོན་པ་ཕ་གི་ནང་ལ་ད། ཨེ་འདྲ་ཀའོ་བོའི་པིག་ཅར་དེ་ཚོ་འདུག་ཨ། ད་ང་ཚོ་གན་ཤོ་ཅོ་ཨ། འོ་འདི་ནང་ལ་དེ་འདྲ་འདུག་ཨ། གན་ཤོ་ལྟ་གི་ཡོད་ཨ། ཁྱེད་རང་དགའ་བོ་ཡོད་ཨ། འོ་འདི་ནང་ལ་དེ་འདྲ་ཡོད་རེད། དེ་རེད་དོ། དེ་ཚོ་འདྲ་བོ་དེ་འདྲ་རེད་དོ། དེ། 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 མ་ཧ་ར་ཇ་ཞིག་འདུག་ད་དེ། མ་ཧ་ར་ཇ་ཞིག་འདུག་ར། དེ་སུལ་ཏན་ཨེན་ག་བྲིས་འདུག་ཀྲོ་མེན་སེ་རེ་ཅིག་བྲིས་འདུག་བྷི་རི་ཊིཤ་བྲིས་འདུག་ཡི་གེ་ཡག་པོ་མཐོང་གི་མི་འདུག་ང་། ཨར་ཨར་སི་ཊེ་ཤན་ཨ་མ། དེ། མུང་ཕ་ལི་བཙོང་ས། མུང་ཕ་ལི་བཙོང་ས། པོབ་ཀོན་བཙོང་ས། པོབ་ཀོན་ས་ལ་ཡོད་ཅོ། ཨ་མ་ཞུ་འགྲོ་ཡི་འདུག་འདི་ནང་ལ་ར། ཞུ་འགྲོ་ཡི་འདུག་ད་ངའི་ཨ་མ་ལ་ནང་ལ་སླེབས་ན་བི་ཌིའོ་འདི་བསྟན་དགོས། ག་ཕྱིན་ན་ན། ཨ་མ་ཡོང་ཐུབ་ཡ་རེད་མི་འདུག་དེ། ཨེ་འདྲ་འགྲོ་དགོས་འདུག་ར། ཨེ་འདྲ་ཁང་པ་ཆུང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 ་སྙིང་རྗེ་བཟོས་ཤག་མི་དེ་གི་ཞུ་བཟོས་ཤག་དེ། སྔོན་མ་རྟ་ག་རི། སྔོན་མ་མི་རྒྱུ་ཆེན་པོ་དེ་ཚོ་འགྲོ་ས། རྟ་ག་རི། བེཌ་རུམ། བེཌ་རུམ་ད་ད། བེཌ་རུམ། Oh my God. འདྲ་མི་འདྲ་བཟོས་ཤག་ད་དེ་མིའུ་ཟིག་དེ་ཚོ་འཁོར་དེ་མིའུ་ཟིག་དེ་ཚོ་བཏང་དེ། ཨོ་དེ་འདུག་ད་དེ་ཚེ་རིང་། འདི་ག་རེ་རེ་ལི་འདྲ་བོ་མ་རེད། ཨ་ཅེ་དོ་ཡི་གེ་ཞིག་བྲིས་ཤག Bruno and ཨོ་དེ་དངོས་གནས་ཞུ་བཟོས་འདུག་ད་རེ་ལི་དང་པོ་རེ་ལི་ཡོད་བ། རེ་ལི་ཆུང་ཆུང་ཡོད་བ། ཨ་འདི་རེད་ཤག་ཧ་ཧ་སྙིང་རྗེ་ལ། སྙིང་རྗེ་དྲགས་ཤག་སོ་འདྲ་མི་འདྲ་འདུག་དེ་ལ་དེ། སོ། ཨ་ནི་འདི་རུ་བ། ཤིང་རེད་མི་འདུག་ད་འདི་དེ། ཉ་གི་རུས་ཀོག་གི་བཟོས་སྐྱོར་ཤག་འདི་གང་ཚ། ཉ་གི་རུས་ཀོག་གི་བཟོས་སྐྱོར་རེད་ཤག་ད་འདི་སོ་དེ་ཚོ་ཉ་གི་སོ་དེ་འདྲ་ཆེན་པོ་ཡོད་ཡིན་ན་གང་ཤེས། ཧ་གོ་མ་སོང་། ང་ནི་ཧ་གོ་མེད། ད་ཡི་གེ་འདྲ་བོ་ཞིག་བྲིས་ད་བྲིས་ཡོད་ས་རེད། ད་ཀློག་ཐུབ་མི་འདུག་མིག་ཤེལ་གོན་དགོས་རེད་ཡ། ཤིང་འདི་ག་རེ་ལ་ཡིན། སྟག་མ། ཤིང་སྟག་མ་ལ་རེད། ནང་ལ་མེ་བཏང་ཡ་རེད་ཤག་ཕ་གི། འདྲའི་ཚ་སོ་པའི་བསྡད་ས་ཡོད་བ། དེ་མེ་བཏང་ས་འདུག་ཨ། ལྕགས་ཐབ་སྙིང་རྗེ་པོ་དེ་འདྲ་འདུག་ཨ། དེ་གུ་རི་ཡ་རེད་ཤག་ཚང་མ། གུ་རི་ཡ་ར་ནི་གུ་རི་ཡ། དེ་རུ་ཀོ་རྐྱང་རྐྱང་རེད། རུ་ཀོ་རྐྱང་རྐྱང་ཨེན་ཊིག་ཁ་ཇ་ན་ཡོད་ལ་སྟི་ན་ལ། ཨོ་དེ་གྲུ་གཟིངས་ཆེན་པོ་ག་འདྲ་འདུག་ཉི་མ། དངོས་གནས་ལྟད་མོ་ཆེན་པོ་ཞིག་བྱུང་ད། ད་ང་ཨ་མ་ད་ཁྲིད་ཐུབ་ཡོད་མ་རེད། ཡིན་ནའི་ཨ་མ་དེ་ནི་ལྟད་མོ་ལྟ་ན་ལྟད་མོ་ཆེན་པོ་ཡོང་ས་རེད། ཁྱེད་རང་ཚོ་ཡང་མཉམ་དུ་ཉེ་བོ་ཡོང་བའི་རེ་བ་ཡོད་ད། ཨོ་འདི་ཡང་དེ་རྟ་ག་རི་འདྲ་བོ་རྫིག་པོ་ཞེ་པོ་ཞིག་འདུག་དེ་ཨ་མ་ཆེན་པོ་ཞེ་པོ་འདུག་ད་ལོ། ཧེ་ཆེན་པོ་འདུག་དེ། ཨེ་འདྲ་ད་རྒྱལ་པོ་འདྲ་བོ་དེ་འདྲ་འགྲོ་ས་ཡིན་ས་རེད་བ། ཡ། དེ་ཤ་བ། འཁོར་ལོ་ཆེན་པོ་ཞེ་པོ་འདུག་དེ་ནི་མ་བཏང་ནས་འགྲོ་ཡི་རེད་ང་ཚོ། ཁ་ལག་ཟ་ས། ང་ཚོ་འགྲོ་ས་ད་ཡར་རེད། ད་འདི་ཟ་ཁང་འདྲ་བོ་རེད་དེ། ཨ་ལས་འདི་ནི་མ་ལུང་པ་ཅིག་གང་ཚ་འདུག་དེ་ཁ་ལག་ཟ་ག་ཡོང་ན། མོ་ཊ་ཨེན་ཊིག་དེ་འདྲ་འདུག་མ་གི། མ་གི་ནང་ལ་མོ་ཊ་ཨེན་ཊིག་དེ་འདྲ་བླུགས་བཞག་འདུག་ཌེ་ཀོ་རེ་ཤན། ཝའོ། ད་ཨ་ཅག་སྒུག་དགོས་ད། མར་སེ་ཌིས། Oh my, Wisconsin གི་རེད་འདུག་ད་དེ། ཨ་མེ་རི་ཀ་ཌེ་རི་ལེན་ཌི། ཨེན་ཊིག་ཞུ་བཞག་འདུག་དེ། ཨིན་ཅེར། རྐང་ཚ་ནི་པར་རྒྱག་ག་ལེན་པ་མ། ད་དེ་ནི་ཕ་ཟ་ཁང་ཡ་ཡོད་ཆེན་པོ་འདུག་ར། ཟ་ཁང་ཡ་ཡོད་ཆེན་པོ་འདུག་དེ་ནི་མ་དེ། ལུང་པ་ཁོ་ར་གཅིག་འདུག་དེ། ཨོ། དེ། དེ་འདྲ་ཞུ་བཟོས་འདུག་ད་ར། ཝའོ། འཛུལ་ཆོག་ར་ཁ་ཆེ་འཛུལ་ཆོག་མ་ར་ཁ་ལོར། འཛུལ་ཡ་ལ་ཊི་ཀེ་ཊི་སྤྲད་ར་དེ། ཨོ་དེ་མོ་ཊ་དེ། ཨོ་ཝའོ། དཀོན་མཆོག་གསུམ། འདུག་ད། སི་ད། དེ་རྟ་ག་རི། རྟ་ག་རི་ཅིག་འདུག་ཨེན་ཊིག་ཨེན་ཊིག་ཅིག་འདུག་དེ་རྟ་ག་རི། ཝའོ། དེ། སྙིང་རྗེ་ལ་ར། བྱས་ཙང་མིའི་ལོ་ཡ་ཙི་རྐྱང་རྐྱང་ལྟ་ག་ཡོང་། འོ་དེ་ད་ཀེམ་ར་དེ། ཀེམ་ར། ཞུ་ཀོ་ལེག་ཤན་ཤ་ཤ། ཨེན་ཊིག། མོ་ཊ་རྫིག་པོ་ག་འདྲ་འདུག་དེ་སི་ད། རྡོ་རྡོ་ལ་བཟོས་ཤག་མར་བལ་ལ་བཟོས་ཤག་ཝའོ། དེ་འདྲའི་བཟོ་ཡས་ཡོད། ཡ་ཡོད་ད་ཡོད། འགྲོ་ཡོད་ད་ཡོད་རྒྱུ་མ་རེད་རྩེད་མོ་རྩེ། བཟོ་ཡོད་རྒྱུ་རེད་ཁོང་ཚོ་གི་ཌེ་ཀོ་རེ་ཤན་འདྲ་བོ། དེ་མ་རེད། ད་དང་པོ་མོ་ཊ་བཟོས་དུས་ཙམ་པ་འདི་དུ་བ་གི་མེ་བཏང་ནས་འགྲོ་ཡས་ཀྱི་མོ་འདི་འདྲ་རེད་དོ་མོ་ཊ། དེ། རེ་ལི་འདྲ་བོ་ཡོད། ད་ཚེ་རིང་ག་འདི་ཡིན་པ་འདྲ་བོ་འདུག་དེ་ཚོ་ནང་ནས་ཊེ་སི་ཊར་འདི་ལག་པས། ད་གི་མ་གའི་ནང་ནས་མ་གའི་ནས་སྒོ་འགྲམ་ནས་འཛུལ་ཡོང་དུས་ར་ཀོ་ཡིན་ཅིག་ཉོ་དགོས། ཀོ་ཡིན་ཉོ་གས་ལ་སི་མོ་གོ་ལ་ཡིན་པ་འདི་ནོར་འཁྲུལ་ཆེ་ཤག་འདི་ན་ཀོ་ཡིན་བླུག་གས་འདུག་ར་དེ། འདི་ནང་ལ་ཀོ་ཡིན་བླུག་ར། ཨ་ནི་ལས་ཀ་བྱེད་ཀྱི་འདུག་ར། ད་ང་ཚོ་ལ་ཀོ་ཡིན་ཡོད་མ་རེད། ཨ་ནི་ཧ་གོ་གི་མ་རེད་ལ་ཡིན། ཧ་གོ་གོ་མ་ར་ཡོང་མྱོང་ཡོད་མ་རེད་བ། ཀོ་ཡིན་མེད་དུས་ཙམ་ད་གི་ཕ་གའི་མིའུ་ཛིག་ཞིག་བཏང་གི་འདུག་ཨ་ཀྲང་ཀྲང་ལ་ཡིན། དེ་ཡས་ར་བ་མི་དེ་ཚོ་གི་ཀོ་ཡིན་བླུག་གི་འདུག་ཨ་ནི་མིའུ་ཛིག་ཞིག་ནི་ལས་ཀ་བྱེད་ཀྱི་འདུག་ད། ཨ་ནི་དེ་མེད་ན་ལས་ཀ་བྱེད་ཀྱི་མི་འདུག་ད། ད་ཁོ་ཚོ་ཀོ་ཡིན་བླུག་སྟ་ཁ་ཅིག་བཏགས་ངས་ཕོ་གསར་དེ་ཁར་ཐུང་ད། ཅི་ཕོ་གསར་ཅིག་ལྟ་སྟ་ར། བྷྲེན་ཌེཌ་ལ་དེ་ཅོ། ཉོ་བའི་ཅོ་ཕོ་གསར་ཡིན་མདོག་ཞིག་ཏུ་སྙིང་རྗེ། ཨ་ཡོ། དེ། ཁང་པ། ཚེ་རིང་། རང་ལ་མི་ལི་ཡོན་ཌོ་ལར་རག་ན་ཨེ་འདྲ་བཟོ་ས་རེད་ཁང་པ་སོབ་ད། སྙིང་རྗེ་མི་འདུག་ང་ཡི་ཁང་པ། ཁང་པ་ད་ཆུང་ཆུང་ལ་དགའ་གི་འདུག་ང་། ཁང་པ་ཀོ་ཟི་ཆུང་ཆུང་ལ་དགའ་གི་འདུག་ཁང་པ། ཆེན་པོ་འདི་ད་དགའ་གི་མི་འདུག་ང་། ལས་ཀ་ཡང་ཡོད་ར། ད་གཅིག་ཟ་འཐུང་བྱེད་དགོས་ར་ང་ཚོ། ཨ་ཅག་ཡོང་གི་རེད། ང་གཉིས་རྐུབ་བཀྱག་སྒང་ལ་བསྡད་དགོས། ད་ག་རེ་ཟ་ཡས་འདུག་ལྟ་དགོས། པི་ཙ་དྲི་མ་ཞུ་ཁ་གི་འདུག་པི་ཙ་ཅིག་ཟ་ན་འགྲིག་ས་རེད། བཏུང་ཡས་ཅིག་བཏུང་། པི་ཙ་ཅིག་ཟ། འགྲོ། Yüze gülemişti. ཧྥ་རན་སི་ལ་ཡོད་དེ་འདྲ་རེད་བ། ཕྲུ་གུ་རྩེད་མོ་རྩེ་ས་མང་པོ་ཡོད་བ། སྔོན་མ་སྔོན་མ། ངའི་དཔེ་སྐྱིད་ཆུང་ཆུང་སྒང་ལ་ཧྥ་རན་སི་ལ། མོ་ལོ་2་དེ་ཕྱེད་ཀ་འདྲ་བོ་འདྲ་ཡིན་དུས། ཨེ་འདྲ་རྩེད་མོ་རྩེ་ས་མང་པོ་ཡོད་རེད། ཨེ་འདྲ་ཆེན་པོ་ད་མཐོང་མ་སོང་། དེ་ལས་ཆུང་ང་ཡོད་རེད་ར། དེ་ད་ཆེན་པོ་ཞེ་པོ་ཞིག་འདུག་ཨ་ནི། དེ་དུས་ཙམ་པ་ཡུ་རོ་2་རེད་ཤག་ཊི་རིབ་ཨེ་འདྲ་སྐོར་ར་རྒྱག་ཡ་གཅིག་ལ། ཡུ་རོ་2་སྤྲད་རེད་སྤྲད་ཚར་རེད། ཡང་གཅིག་སྤྲད་ཡང་གཅིག་སྤྲད། ད་འགྲོ་རོགས་བྱེད་ཀྱི་མ་རེད་ར། འོ་འདི་དྲན་སོང་། ཨ་ཡོ། འདི་ནང་ལོགས་དེ་འདྲ་ཞིག་སྟེ། ཨ་མ་ག་འདྲ་བཟོས་ཡིན་ན་མི་དེ་གི་ཞེ་པོ་བཟོས་ཤག་བླ་མ་རྒྱལ་བ་མཁྱེན་ལ་ཡི་ཇོ་ཨ། འདི་ཆུང་ཆུང་མ་རེད་ད་ལོ། ཡ་ཡུ་ཆེན་པོ་འདུག་ཡ་ཡུ་ཆེན་པོ། ཝའོ། དེ་འདྲ་ཆེན་པོ་བཟོས། དེ། ཞེ་པོ་བཟོས་ཤག་བླ་མ་རྒྱལ་བ་མཁྱེན་ནོ། དེ་འདྲ་ག་འདྲ་བཟོས་ཡིན་ན་ལ་ཡི་ཇོ་ཨ། ཨ་མ་མ་མ་ཅ་ལག་ཞེ་པོ་འགྲིག་ཤག་ཞེ་པོ་བཟོས་ཤག་ཡ། མེ་ཌི་སིན་ལོ་སྟོབས་ན་འདི་བསྡད་ཡིན་ད། དེ་འདྲའི་འདི་འདི་འདྲའི་ལྟད་མོ་ཆེན་པོ་ཡོད་པ་ཧ་གོ་མ་སོང་། ད་འདི་གོམ་པ་མང་པོ་རྒྱག་ཡ་འདུག་ལབ་པ་གོ་སོང་ར། གོམ་པ་མང་པོ་རྒྱག་ཡ་ཡོད་ཧ་གོ་ནས། Bypass is a shortcut. To your left here. གོམ་པ་རྒྱག་ཡ་མང་པོ་འདུག་ལབ་ར་བ། དེ་གི་ཁྱོན་ནས་ཡོང་མེད་པ། ཞེ་པོ་ལྟ་ས་འདུག་བླ་མ་རྒྱལ་བ་མཁྱེན་ཏེ། དེ་འདྲ་སྲིད་ད། Oh my goodness. འཁྲིས་ལ་ཡོང་ན་ད་ཡ་ཡུ་ཆེན་པོ་འདུག་ད། བླ་མ་རྒྱལ་བ་ཞེ་པོ་བཟོས་ཤག་ཞེ་པོ་བཟོས་ཤག་དེ། དེ་ཟངས་ཀྱི་རྔ་རྡུང་མཁན་འདྲ་བོ་དེ་འདྲ་ཡ། དཔེ་མ་སྲིད་ཆེན་པོ་འདུག་ད། ད་ང་དེ་ནས་ཕར་དུ་འགྲོ་ཡི་མེད་ཐང་ཆད་སོང་། ད་ང་དེ་ནས་ཕར་འགྲོ་གི་ཚེ་རིང་། མར་འགྲོ་ས་དེ་འདྲ་འདུག་དེ་སྲིད་ད། དེ། ཝའོ། དེ་འདྲ་ཆེན་པོ། ཚེ་ཡིན་དེ་ནས་མར་ལྟ་ཚེ་ཡིན། ལྟ་ཚེ་ཡིན། དེ་འབྲུག་ཤག་དེ། འབྲུག་ཡིན་མདོག་ཁ་པོ་ཅིག་ཤག་འདུག་ད། འདྲ་མི་འདྲ་འདུག་དེ། ཞྭ་མོ། ཞྭ་འདྲ་མི་འདྲ། ད་སྔོན་མ་མི་དེ་འདྲའི་དཔོན་པོ་དེ་འདྲའི་འདྲ་མི་འདྲ་གོན་ཡོད་རེད་བ། ཞྭ་མོ་ལ་ལྟ་ནས་དབང་ཆ། ཞྭ་མོ་ལ་ལྟ་ནས་དབང་ཆ་ཡོད་ར། པོ་ཛི་ཤན་ག་རེ་ག་རེ་ཡིན་མིན། རྒྱ་ནག་གོང་མ་གི་ཞྭ་མོ་ཏི་ཝོར་ལབ་འདུག་ཞྭ་མོ་དེ་ཞྭ་མོ་ཌི་ཛའིན་རེ་རེ་ལ་དབང་ཆ་རེ་རེ་མ་འདྲ་མ་འདྲ་ཡོད་ལབ་འདུག་ད་མི་རྙིང་པ་ཚོ་མཁྱེན་གྱི་རེད་བ། དེ་འདྲས་ད་ང་གསལ་པོ་ད་ཤེས་ཀྱི་མེད། ཞེ་པོ་འགྲོ་ས་བཟོས་འདུག་ད། ཧང་སང་ཡ་བཟོས་ཤག་ཡང་དེ་ལས་ལྟ་རྐྱང་རྐྱང་འགྲིག་ཤག་བླ་མ་རྒྱལ་བ་མཁྱེན་ནོ། སྲིད་ད་དེ། ཨ་མ་གཉིད་ལམ་འཁྲུག་ས་རེད་ད་དེ་རིང་ད། དེ་རིང་ད་གཉིད་ལམ་འཁྲུག་ས་རེད་ད། ད་ག་རེ་ཡོད་ན་འདི་ནང་ལ། ཨོ་མེ་མདའ། གྲི། མཚོན་ཆ་ཞེས་མཚོན་ཆ་ཚང་མ། གང་འདྲ་ཤོ་ཀེས་ནང་ལ། ཨ་མ་ལོ། ཝའོ། Oh my God. ལས་ཅོ་སི་ད། ག་ཚོད་དོ། ཝའོ། ལྟད་མོ་འདུག་ས་དེ། དེ་འདྲས། དེ་འདྲས་བཞག་འདུག་ཀོ་ལེག་ཤན། ཀོ་ལེག་ཤན་ཡ། ཀོ་ལེག་ཤན་ངན་པ་ཞེ་པོ་འདུག་ད། ཧང་སང་ཡ་རེད་བ། སི་ད། འདུག་ཨ་ནི་དེ། བུ་མོ་དེ་ཚོ། མེ་མདའ་བཞག་ས། ཝའོ། དངོས་གནས་ཁོ་ར་ཀོ་ལེག་ཤན་ལྟ་ད། སི་ད། Oh my God. ད་དེ་འདྲའི། ཇ་པ་ནིས་ཁ་ཆེ་ཡིན་ན་རྒྱ་མི་ཁ་ཆེ་ཡིན་ན་གཅིག་གི་ད་རེད་ཤག་གྲི་རེད་དོ། གྲི་རེད་དོ། མེ་མདའ་རེད་ཡིན་གྱི། ཚང་མ་མེ་མདའ་རེད། དེ་ཞུ་འདུག་ཧང་སང་ཡ་རེད་ཤག་དེ། མཆོད་རྟེན་དཀར་པོ་ཅིག་བྱས། འདི་ར་ཆུ་འདི་ན་རྫས་བླུག་སྐོར་ད་ཁོ་ཚོ་རེད། འདྲ་མི་འདྲ་འདུག་དེ། རྫས་མ་གཉིས་བཞག་འདུག་ད། ཨའུ་མའོ་ཅའོ་གི་ཅ་ལག་ཞིག་དེ་ཚང་མ་ཨའུ་མའོ་ཅའོ་གི་ཅ་ལག་འདི་ཚང་མ་ཨའུ་མའོ་ཅའོ་གི་ཅ་ལག་ཞིག་དེ། ཨའུ་མའོ་ཅའོ་རེད་ཤག་ལ་ཡིན་ཚང་མ། གང་ཡིན་འདི་ཡིན་འདུག་ལེ། ཨ་མ་དེ་མེ་ཏོག་ཆུང་ཆུང་ཞིག་འདུག་ཡ། མེ་ཏོག་བུམ་པ། ད་ཨའུ་མའོ་ཅའོ་རྐྱང་རྐྱང་གི་སྡེ་ཚན་ཞིག་ད་འདི་ཡ། ཝའོ། ཞུ་ཞུ་འདུག་ཀོ་ལེག་ཤན་ཞུ་བྱས་ཞེ་ན་ཚོགས་དེ། ཨོ་ད་དེ་ན་ག་རེ་ཞུ་དེ། དམག་རྒྱག་ཡས་ཀྱི་དུག་ལོག་གོན་ཡས་དེ་འདྲ་རེད་ཤག་དམག་ཆས། དུ་བ། དེ། ཨོ་དེ། ད་གྷ་རའུན་འདུག་ད། ཡང་བྲིས་བཞག་ས་ཡང་ཡི་གེ་བྲིས་ཡོད་ས་རེད། ཞུ་ཀོ་ལེག་ཤན་བཞག་བཞག་ཧང་སང་ཡ་རེད། ཡིན་ས་རེད། དངོས་གནས་ཡིན་ས་རེད། ཡི་གེ་བྲིས་ནས་བཞག་ཏོ། བྲིས་དེ་ད་ཡི་གེ་ཀློག་ག་འགྲོ་ཡ་ཉོབ་པོ་འདུག་ར། ཞུ་འདུག་དེ་སི་ད། ཨོ་ཝའོ། དངོས་གནས་རྫུན་མ་དེ་འདྲ་རེད་མི་འདུག་ད། དངོས་གནས་རང་རེད་འདུག་ད། དེ་རྒྱན་ཆ་དེ་ཚོ་སི་ད། དངོས་གནས་ཁོ་རང་རྙིང་པ། ད་ཚེ་རིང་ང་གཉིས་རྐང་པ་ན་སི་བསྡད་ཡོད་དེ། ང་གཉིས་དངོས་གནས་རྐང་པ་ན་སི་གི། ཞུ་འགྲོ་ཡོད་འདུག་ར། ཞུ་འགྲོ་ད་བསྡད་དེ། ཨ་ཡོ། བསྡད་ས་དཔེ་ཡག་པོ་བཟོས་འདུག་མི་ལ་བསྡད་ས་བཟོས་ཤིང་འདྲེ་རྐུབ་བཀྱག་རྐུབ་བཀྱག་རྐུབ་བཀྱག་བཟོས་ཤིང་ར་པ་ར་པ་ར་བསྡད་ས་འདུག་མ་ཚད་ནི་ཤེས་སུ་ ཞུ་དཀའ་ལས་འདུག་ད། Please. You, from the beginning to now, you walked 3 miles, and any extra steps you took, you have to add on to that. Plus, you still have a little ways to go. Okay, thank you so much. You're very welcome. Thank you. Oh, you guys as well. Thank you. དེ་མའིལ་3་གོམ་པ་བརྒྱབ་ཚར་ད་ང་ཚོ། མའིལ་3་གོམ་པ་བརྒྱབ་ལོས་ཐང་ཆད་ཀུན་ཅོ། འདྲ་བོ་ཤུ་ལ་སྟ། ཨོ་ད་ད་གིན་ང་ཚོ་ཡ་གི་ཐོག་ཁ་ནས་མར་འགྲོ་ཡིན་པ། ཡང་ཡ་གི་འགྲོ་ས་ཞིག་ད་དེ་ནས་འགྲོ་ཡིན། ད་ང་ཚོ་དེ་ནས་མར་ལོག་ཡོང་། ད་ཚ་ཤག་ལྟད་མོ་ཆེན་པོ་ཞེ་པོ་བྱུང་ད་རེས་དངོས་གནས། ཚེ་རིང་ཨ་ཅག་གིས་དེ་འགྲོ་མ་ལབ་ན་རོ། ང་ཚོ་དེ་ནས་ཅེས་འགྲོ་གོ་མ་ད་གོམ་པ་མང་པོ་རྒྱག་དགོས་འདུག་བསམ་བྱས་འགྲོ་གི་ཡོད་མ་རེད་བ། ད་ད་རེས་སླེབས་སོང་སྟེ། ཨ་ནི། ང་རང་ལྟད་མོ་ཡག་ཆེན་པོ་བྱུང་། ཁྱེད་རང་ཚོ་ལྟད་མོ་ཡོང་བའི་གི་རེ་བ་ཡོད་ད། རྐང་བཙུགས་ནས་ངེད་ཀྱི་ཡང་ཁ་ཤས་ཡང་དགའ་བོ་བྱེད་ཀྱི་རེད་བསམ་སོང་ར། ཨ་ནི་ང་རང་སླེབས་པའི་ཞོར་ལ་བརྙན་ཐུང་ཅིག་བཟོས་བཞག་ན་བསམ་སོང་། དང་པོ་བཟོས་མེད་པ་ཚེ་རིང་གིས་བཟོས་ལབ་སོང་། ཨ་ནི་ངས་བཟོས་པ་ཡིན། ཨ་ནི་ཚང་མ་ལ་བརྙན་ཐུང་མཉེས་པོ་ཡོང་བའི་རེ་བ་ཡོད། ཡང་རྗེས་མ་གི་བརྙན་ཐུང་ནང་ལ་མཇལ་ཡོང་ར་བ། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་གནང་དགོས།